ཡ་ད་དེ་རིང་གི་ང་ཡོང་ས་དེ་ནས་ཕ་ཡུལ་རང་ནས་ཞུས། སི་རི་དྲག་པོ་ཟེར་གནས་ཁྱད་པར་ཅན་དེ་རེད་ཟེར། རྩ་ཆེན་པོ་དེ་དཔལ་ལྡན་གུ་རུ་རིན་པོ་ཆེ་ནས་ཞག་པོ་བདུན་བཞེངས་ཀྱི་གནས་ཁྱད་པར་ཅན་དེ་འདི་རེད། ཨ་ནི་དེ་ཚང་མ་དེ་དེ་ཟེར་ཡོང་བ་ཞུ། ཨོ་ད་གནས་རྩ་ཆེན་འདི་ནི་བཀའ་ཐང་སྡེ་ལྔ་ལས་ཨ་སི་རི་ཡི་སྨན་གྱི་གནས། སེམས་ཅན་གསོ་སྦྱོར་སྨན་གྱི་ཚལ། ཨོ་རྒྱན་པདྨ་འབྱུང་གནས་ཀྱི། རྣམ་ལྔ་ཞིང་གི་མཆོད་པ་བཀྲམ་ནས་སུ། སྒྲུབ་པ་ཞག་བདུན་མཛད་པའི་ནུབ། ཟངས་ཀྱི་བ་མོ་རྐང་གསུམ། ལྕགས་ཀྱི་ཁྱི་མོ་མགོ་དགུ། གསེར་གྱི་འཕར་བ་ལྕེ་བརྒྱད། ཤེལ་གྱི་ཁྱི་མོ་གདོང་བརྒྱད་བཞི། ཞེས་གསུངས་པ་ལྟར་གནས་འདི་སློབ་དཔོན་རིན་པོ་ཆེ་སྒྲུབ་པ་མཛད་པའི་གནས་ཁྱད་པར་ཅན་དང་། ཕུར་སྲུང་གཉིས་དང་བོད་སྐྱོང་བརྟན་མ་12་སོགས་དམ་ལ་བཏགས་པའི་གནས་ཁྱད་པར་ཅན་ཡིན་པ་དང་། ད་དུད་འགྲོ་ཅིག་གི་ཅན་ནི་དུད་འགྲོ་ཅིག་རེད། ད་ཨ་སུ་རི་དྲག་པོ་ཟེར་དེ་འདྲ་རེད། ད་འདི་སྒོ་ད་དེ་ནི་ཡ་འདི་ལ་ནི་ཕྱག་གི་རྗེས་དངོས་སུ་མཇལ་ཡོད་རེད། ཕྱག་རྗེས་རྩ་ཆེན་པོ་ཅིག་ཡོད་རེད། ཕྱག་རྗེས་དེ་དེ་རེད། དེ་ནི་ནང་ལོགས་ཀྱི་ད་དེ་སྐུའི་རྟེན། དངོས་གྲུབ་རེ་ཅུང་དངོས་སུ་བཞུགས་བཞག་གི་བྲག་ཕུག་དེ་རེད། ད་བྲག་ཕུག་དེའི་ནང་སྐུ་དུད་འགྲོ་མཇལ་ཡོད་རེད། སྐུ་དེ་ཚོ་དེ་རེད་ད། དེ་འདྲ་དེ་ནི་གུ་རུ་རིན་པོ་ཆེ་སྐུ་རྩ་ཆེན་པོ་ཅིག་དང་ནི། བདུད་དུ་བུམ་པ་བཟོ་འདྲ་བ་དང་དེ་ནི་ཕར་ཞོག་དང་ཚུར་ཞོག་དེ་དུད་འགྲོ་ནི་ཐོག་ཁ་ལ་འོང་ཁ་ཤས་དུད་འགྲོ་མཇལ་འདུག་འོ་ད་འདི་རེད། གནས་རྩ་ཆེན་པོ་དེ། འོ་འདི་འདྲ་རེད། ད་ལྟ་སྒོམ་རྒྱག་བཞུགས་བསྡད་མཁན་མང་པོ་འདུག་བྲག་ཕུག་ཆུང་ཆུང་དག་དེ། འདི་རེད། ད་ཚེ་རོགས་ཁོར་ཡུག་དང་དགོན་པ་དེ་ཚོ་འདི་རེད། དེ་ནི་དེ་ད་དཀོན་གཉེར་དང་ཁོ་ཚོ་བཞུགས་ས་གི་གནས་རེད། དེ་ནི་མཆོད་མེ་སྤར་ས། མཆོད་མེ་དེ་ཚོ་འདི་འདྲའི་སྤར་ནས། མཆོད་མེ་ཆེ་ཆུང་ག་རེ་ཕུལ་ཕུལ་མང་པོ་འདུག་ཨོ་ད་དེ་ཡ་ནས་ཞུས་རྒན་ནི་ཨ་སུ་རི་བྲག་ཕུག་ཟེར་རྩ་ཆེན་པོ་དེ་འདི་རེད། འོ་ལགས་སོ།